མོན་ཡུལ་དད་ལྡན་པ་1000་ཚོ་བརྒལ་བས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་ཤིང་། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་ཀྱང་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་འདུག། རྒྱ་ནག་གཞུང་གིས་དམུ་དགེ་དགོན་པ་ནས་ཕྱིར་འབུད་ཀྱིས་གཞུང་གཉེར་སློབ་གྲྭར་གཏོང་བཞིན་པའི་གྲྭ་ཆུང་ལྔ་ཡིས་རང་ཤི་བརྒྱབ་ཐབས་བྱས་འདུག་ཀྱང་། ས་གནས་བོད་མི་ཡིས་བཀག་འགོག་བྱེད་ཐུབ་འདུག། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་དྲིལ་བསྒྲགས་ལྟེ་གནས་ཁང་ཆེད་འཛུགས་བྱས་པ་ནི། རྒྱལ་སྤྱིའི་སྟེང་དུ་བོད་དོན་སྐོར་ཤུགས་ཆེར་དྲིལ་བསྒྲགས་བྱེད་བཞིན་པར་ཁ་གཏད་གཅོག་ཆེད་ཡིན་པ་ཉམས་ཞིབ་པ་ཚོས་ངོས་འཛིན་གནང་གི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་7་པའི་ཚེས་4་དང་། ཕྱི་ལོ་2024་ཕྱི་ཟླ་9་པའི་ཚེས་7་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། མོན་ཡུལ་དད་ལྡན་པ་1000་ཚོ་བརྒལ་བས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་ཤིང་། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་ཀྱང་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་9་པ་གི་ཚེས་པ་7་གི་ཉི་མ། མོན་ཡུལ་གྱི་དད་ལྡན་མི་མང་སྤྱི་དང་ལྷག་པར་དུ་ཨ་རུ་ན་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལ་སོགས་པ་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཟིག་བསྟར་འབུལ་གནང་སོང་ལ། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཐོག་མར་རྒྱ་གར་ནང་བཙན་བྱོལ་དུ་ཕེབས་སྐབས་མོན་ཡུལ་གྱི་མི་མང་ཚོ་གི་དད་གུས་ལ་བརྟེན་ནས་ཁོང་གི་ཐུགས་ལ་གཡོ་འགུལ་ཆེན་པོ་ཐེབས་པ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མོན་གྱི་དད་ལྡན་པ་ཚོ་འཕྲལ་ཡུན་ཕན་བདེ་གི་ཆེད་དུ་སྤྱན་རས་གཟིགས་ལ་སྐྱབས་འཇུག་ཞུ་རྒྱུ་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཀྱི་འདུག། དེ་རིང་དུ་བ་འདི་མི་འདུག་ག། མོན་པའི་ཞྭ་མོ་འདི་ནག་པོ་གཅིག་གི་འདུག་གས། འོ་འདི་འོ་མོན་པའི་ཞྭ་མོ་འདི་རེད། ང་བཙན་བྱོལ་དང་པོ་ཡོང་དུས་ཙ་ནས་མོན་ལ་ཡར་འབྱོར་རེད། གཅིག་གི་མོན་པ་ཚོ་ཞེ་པོ་གཅིག་ད་དད་འདུན་ཆེན་པོ་བྱས། སྙིང་རྗེ། སེམས་འགུལ་ཐེབས་ཡག་རེ་བྱུང་། ད་དེ་རིང་མོན་པ་ཚོས་བརྟན་བཞུགས་ཕུལ་བྱས་འདུག་ས་རེད། ཨ་ནི་ཁྱེད་རང་ཚོ་གཞིས་བྱེས་མི་མང་ཚང་མ་ལོག་ལ་ཡ། ཅིག་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་སྟེ། ཨ་ནི་འཕྲལ་དང་ཡུན་གྱི་འདོད་དོན་ཐམས་ཅད་བདེ་བླག་ཏུ་འགྲུབ་པའི་ཨ་ནི་སྐྱབས་འཇུག་ཞུ་གི་ཡོད། མོན་ཡུལ་གྱི་དད་ལྡན་པ་ཚོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་རེས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ལ་བརྟེན་ནས་ཁོང་རྣམ་པ་གི་སེམས་ལ་དགའ་ཚོར་ཧ་ཅང་ཆེན་པོ་དང་། ༸གོང་ས་མཆོག་དང་མོན་མི་མང་གི་བར་ཆོས་འབྲེལ་ཧ་ཅང་ཟབ་མོ་ཡོད་པ་གི་སྐོར་ཁོང་ཚོ་གི་སེམས་ཚོར་ཆེན་པོ་གི་ཐོག་ནས་གསུང་གི་འདུག། ད་དེ་ཤོག་ཚོ་ང་དང་གཙུག་ལག་ཁང་གི་རྡ་རམ་ས་ལ་ཕེབས་ཏེ་སྐུ་དངོས་སུ་ང་དང་བཞེས་བརྟན་བཞུགས་ཕུལ། ད་མ་ཚོ་ང་དང་མི་རྒྱ་ཆེ་ལན་སྟོང་ཕྲག་གཉིས་ངོ་ཐོག་དེ་ཏོག་མར་ཨོ་ཚོ་ཕེབས་ཁུར་རྣམ་པར་དག་པ་རེད། གཅིག་དུ་ནོ་ཡིར་གང་པོ་ཨོ་ཚོ་ར་ཕེབས་དེ་བརྟན་བཞུགས་ཕུལ། ད་སྐུ་ཚེ་ར་ལས་བརྟན་བཞུགས་ང་དང་སྐུ་མདུན་ཤར་དུ་ནོ་ང་དང་ཡིར་སོན་ཐུབ་དུན་དུ་ནོ་སོན་དང་དེ་ཞིག་ང་དང་སྐུ་མདུན་ནི་གནང་དང་བཅས་ར་ང་དང་ཤར་མོན་པོ་ན་ཤར་མི་ན་ཙིའུ་ཙིའུ་ཐོང་དུར་ཆོས་སེ་རྣམ་དང་ནོབ་ངེ་བི་ཏ་ནང་ཧ་ཅུ་ཨུ་མིན་དུ་ནོ་ཡི་དང་ཨོ་ཡོ་ང་དང་གཞོམ་ན་ཡེ་བི་ན་ཨུ་ཡ་ན་ང་དང་བཞེས། ཅུག་མི་ན་སེམས་སྐུ་དང་སེམས་ཤིན་ད་ཆོད་ང་དང་མོན་པོ་ན་ཕེའུ་ད་ཡི་རོ་ཚོ་དང་ཡེ་མི་ནང་རྒྱ་ཆེ་ལེ་ངོ་དོ་དི་མི་ཨོ་ཡོ་སྐུ་མདུན་ནུ་ཕོབ་རང་གི་བི་ན་ཤ་ཇེ་ཅུ་གང་པོ་ཤལ་སོན་ད་ངེ་རས་རྣམ་པར་དག་པ་རས་ཐུགས་རྗེ་ཆེ་ངེ་ཞུ་དུ། སེམས་པའི་སྐྱིད་པོ་བྱུང་སོང་ར། ང་རྟག་པར་ས་སྨོན་ལམ་རྒྱག་གི་ཡོད། སྐུ་མདུན་ནས་ས་དེ་ཞབས་པད་བརྟན་པ་ཤོག་ལ་ནི་སྐུ་ཚེ་ཞབས་པད་བརྟན་པ་ཤོག་ལ་ནི། གཞན་ཡང་འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མོན་གྱི་མི་མང་ཚོ་གི་གོ་སྒྲིག་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་བཙན་བྱོལ་དུ་འབྱོར་ནས་ལོ་ངོ་65་ཧྲིལ་བོ་འཁོར་བ་དང་། དེ་བཞིན་དུ་རྒྱལ་བ་ཚངས་དབྱངས་རྒྱ་མཚོ་མོན་གྱི་ཡུལ་རུ་འཁྲུངས་ནས་ལོ་ངོ་341་འཁོར་བ། ༸གོང་ས་མཆོག་དགུང་ལོ་90་ལ་ཕེབས་པ་གི་གོ་སྟོན་གྱི་ཚུལ་དུ་མཛད་སྒོ་རྒྱས་པ་ཟིག་གྲ་སྒྲིག་གནང་བ་གི། ཨ་ ཨ་རུ་ན་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་པདྨ་མཁའ་འགྲོ་ལགས་ནས་གོང་ས་མཆོག་གི་བཀའ་སྩལ་དང་ལེན་བྱེད་དགོས་པ་ལ་སོགས་པ་གི་ལམ་སྟོན་ཕེབས་སོང་། जितने भी जो हम पहाड़ों में जो बसने वाला लोग, सभी लोग बौद्ध धर्म हम लोग फॉलो करते हैं और his holiness को हम लोग गुरु जी मानते हैं। ལ་དྭགས་དང་མོན་གྱིས་མཚོན་པ་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཕལ་མོ་ཆེ་ནང་པ་ཡིན་པ་མ་ཟད། མགོན་པོ་གང་ཉིད་རྩ་བའི་བླ་མར་བཀུར་མཁན་གཞི་གཅིག་ཡིན་པས། ཁོང་གི་བཀའ་གསུང་ལག་ལེན་དུ་བསྟར་ཐུབ་ན་བླ་མ་བརྒྱུད་པ་གི་མཆོད་སྤྲིན་དང་། སྐུའི་འཕྲོད་བཞེས་དང་སྐུ་ཚེ་ཞབས་བརྟན་ལའང་ཕན་ཐོགས་ཡོད་པ་གི་མུར། ང་ཚོ་མོན་པ་ཙམ་མིན་པར་ནང་པ་ཡོངས་ལ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་འགན་ཡོད་ཅེས་གོང་ས་མཆོག་གིས་བཀའ་ནན་ཡང་ཡང་ཕེབས་ཡོད་པ་དང་མཚུངས། ནང་པའི་ཆོས་ཚང་ལ་མ་ནོར་བ་བོད་ཡིག་གི་ནང་ང་ཡོད་པས། གཞོན་སྐྱེས་ཚོས་བོད་ཡིག་སློབ་སྦྱོང་གནང་དགོས་པ་གི་སྐུལ་མ་གནང་གི་འདུག། མོན་ཡུལ་ལྷ་སྡེ་མི་སྡེའི་ཐོག་ནས་ད་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་ཨ་ནི་པའི་ད་ག་ཞུ་གོ་སྐབས་བཟང་པོ་འདུག་ཐོབ་པ་དང་། ཨ་ནི་པའི་མངའ་སྡེ་བློན་ཆེན་གཙོ་བོར་གྱུར་པའི་མོན་པ་སྟོང་ཚོ་བརྒལ་བ་འདུག་སེ་རྡ་རམ་ས་ལ་ཕེབས། སྐུ་མདུན་གྱི་ཨ་ནི་མཇལ་ཁ་ཐོབ་ཡ་གོ་སྐབས་བཟང་པོ་དེ་འདྲ་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ད་བརྟན་བཞུགས་ཀྱི་སྦྱོར་དངོས་མཇུག་གསུམ་ཚང་མ་ཞེ་དྲག་ཡག་པོ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་མོན་པ་མི་མང་ཚང་མ་ལོག་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། ཐོག་མར་བཙན་བྱོལ་ལ་ཕེབས་པ་ནས་སྐབས་ནས་བྱས་མོན་པ་ཚོ་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་པའི་ཞེ་དྲག་གི་དད་གུས་ཆེན་པོ་དང་། རྒྱལ་བ་རིན་པོ་ཆེ་དུས་རྟག་ཏུ་པའི་ཨ་ནི་ཐུགས་བརྩེ་བའི་གཟིགས་པས་བསྐྱང་གི་ཡིན་ཟེར་དུས་བཀའ་སློབ་ཕེབས་པ་དེ་ཨ་ནི་མོན་པ་ཚང་མ་ལོག་ཞེ་དྲག་གི་ད་བསོད་ནམས་ཀྱི་བགོ་སྐལ་དུ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་མོན་མི་མང་དང་བོད་མི་རིགས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། པའི་ལོ་རྒྱུས་ལྡན་པའི་གི་ཨ་ནི་འབྲེལ་བ་དམ་ཟབ། ལྷག་དོན་དུ་ཨ་ནི་གོང་ས་སྐྱབས་མགོན་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་མར་ཡོད་བསྡད་པའི་ཨ་ནི་ཅིག་བོད་སྐད་ད་ག་ཟེར་དགོས་རེད། འབྲེལ་བ་བཟང་པོ་དེ་ཨ་ནི་པའི་ཇི་སྲིད་བསྐལ་པ་ནམ་གནས་བར་དུ་གནས་ཐུབ་ཡ་ཅིག་དང་། ཨ་ནི་མཐའ་དོན་དེ་ལ་གོང་ས་སྐྱབས་མགོན་ཆེན་པོའི་ཨ་ནི་སྐུ་ཚེ་མཛད་འཕྲིན་ཕྱོགས་བཅུར་རྒྱས་པ་ཐུགས་དགོངས་ལྷུན་གྱིས་གྲུབ་པའི་ཨ་ནི་ང་ཚོ་ཚང་མ་ལོག་གིས་ཨ་ནི་ཐུགས་སྨོན་གནང་རོགས་ཞེས་ཞུ་ཡ་ཡིན། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གི་མོན་གྱི་ས་ཁུལ་ནི་སྤྱི་ལོ་1959གི་ལོར་གོང་ས་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་ས་ཐོག་མ་དང་། གོང་ས་མཆོག་གི་བཙན་བྱོལ་དུ་ཕེབས་ནས་གསུང་ཆོས་གནང་ས་ཐོག་མ་དེའང་ཆགས་ཀྱི་ཡོད་པ་རེད། འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་མངའ་སྡེའི་ནང་དུ་གདན་ཞུ་གནང་བ་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་བཞེས་མཛད་ཡོད་པ་གསུངས་བྱུང་། བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཚེས་6ཉིན་གྱི་སྔ་དྲོའི་ཆུ་ཚོད་8པ་ཡོལ་ཙམ་ལ། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་ཕེབས་ཀྱིས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་སོང་བ་དང་། མཇལ་ཁ་གྲུབ་མཚམས་འདི་ག་གསར་འགོད་པས་ཁོང་ལ་མཇལ་ཁའི་སྐོར་བཀའ་འདྲི་ཞུས་པར་ཁོང་གིས། Yeah, in fact, it's a very, you know, rare occasion and a very happy moment for me. དེ་རིང་སྔ་དྲོར་གོང་ས་མཆོག་གི་མཇལ་ཁ་ཧ་ཅང་ཡག་པོ་ཐོབ་བྱུང་། མགོན་པོ་མཆོག་གི་སྐུའི་འཕྲོད་བཞེས་གང་ལེགས་ཡོད་པ་མཐོང་བ་ཙམ་གྱིས་ང་རང་ཧ་ཅང་དགའ་པོ་བྱུང་། ངས་མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུས་ཡོད། མོན་ཡུལ་དང་གོང་ས་མཆོག་གི་བར་འབྲེལ་ལམ་ཧ་ཅང་དམིགས་བསལ་བ་ཞིག་ཡོད་པས། དེ་རིང་ངས་མོན་ཡུལ་དད་ལྡན་པ་ཡོངས་ཀྱི་ཚབ་ཞུས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་མངའ་སྡེའི་ནང་གདན་འདྲེན་ཞུས་ཡོད་པ་ལྟར། མགོན་པོ་མཆོག་གི་ཞལ་བཞེས་ཐོབ་བྱུང་བ་ནི་ཨ་རུ་ན་ཅལ་མངའ་སྡེའི་མི་མང་ཡོངས་ལ་གཏམ་བཟང་གི་གནས་ཚུལ་ཞིག་ཡིན་པ་རེད། ནམ་ཞིག་གོང་ས་མཆོག་གི་སྐུའི་འཕྲོད་བཞེས་དྭངས་སྐྱེད་གང་ལེགས་སྐབས་ཨ་རུ་ན་ཅལ་ནང་ཆིབས་བསྒྱུར་མཛད་གནང་གི་རེད། མ་ཟད་དེ་སྔ་གོང་ས་མཆོག་ཕྱི་ལོ་1959ལོར་བོད་ནས་རྒྱ་གར་དུ་ཆིབས་བསྒྱུར་སྐབས་མོན་ཡུལ་དུ་ཞབས་སོར་འཁོད་པའི་གནས་དེར་ང་ཚོས་ཕོ་བྲང་ཞིག་གསར་འཛུགས་བྱས་ཡོད་པ་དེ། དེ་རིང་མོན་ཡུལ་དད་ལྡན་པ་ཡོངས་ཀྱི་ཚབ་ཞུས་ཏེ་ཕོ་བྲང་དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཕུལ་ཡོད། ཨ་རུ་ན་ཅལ་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ནས་ཉིན་རྒྱབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་དང་བོད་ཀྱི་འགྲེམས་སྟོན་ཁང་། དེ་བཞིན་བོད་ཀྱི་དཔེ་མཛོད་ཁང་དུ་འཚམས་གཟིགས་སུ་ཕེབས་གནང་ཡོད་པ་དང་། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཁང་གི་གྲོས་ཚོགས་ཚོགས་ཁང་དུ་ཆེད་ཕེབས་ཀྱིས་གྲོས་ཚོགས་ར་བར་གཟིགས་སྐོར་ཕེབས་ཡོད་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ངོ་སྤྲོད་གནང་བ་དང་སྦྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དབུས་པའི་སྤྱི་འཐུས་རྣམ་པ་དང་ཐུག་འཕྲད་ཀྱིས་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་གཉིས་ཀྱི་དབར་ཕྱག་རྟགས་ཕུལ་རེས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཕྱི་ལོ་2024ཕྱི་ཟླ་8པའི་ནང་བོད་མདོ་སྨད་རྔ་པ་ཁུལ་ཟུང་ཆུ་རྫོང་གི་དམུ་དགེ་དགོན་པའི་གྲྭ་ཆུང་ཚོ་དགོན་པ་ནང་སྡོད་མ་བཅུག་པར་བཙན་ཐབས་ཀྱིས་ཕྱིར་འབུད་བྱེད་རྒྱུ་འགོ་བཙུགས་ཏེ། ཕྱི་ཟླ་9པའི་ནང་ཉེ་འཁོར་དམུ་དགེ་དགོན་གྱི་གྲོང་རྡལ་གྱི་ས་གནས་གཞུང་གཉེར་སློབ་གྲྭ་ཞིག་ཏུ་བཅུག་ནས་ཆབ་སྲིད་སློབ་གསོ་སྤྲོད་པ་དང་ཟ་མ་ཡག་པོ་མི་སྤྲོད་པར་གཅར་རྡུང་སོགས་བྱས་པའི་རྐྱེན་གྱིས། ས་གནས་དེའི་གྲྭ་ཆུང་ལྔ་ཡིས་སློབ་གྲྭར་སྡོད་བཟོད་མ་ཐུབ་པར་ཉེ་འཁོར་ཟུང་ཆུ་རྫོང་གི་ཟུང་ཆུ་གཙང་པོའི་ནང་དུ་རང་ཤི་བརྒྱབ་ཐབས་བྱས་པར་ས་གནས་ཡུལ་མི་ཚོས་ཤེས་རྟོགས་བྱུང་སྟེ་བཀག་འགོག་བྱས་འདུག། སྐབས་དེར་ས་གནས་ཡུལ་མི་ཡིས་གྲྭ་ཆུང་ཚོ་རང་ཤི་བརྒྱབ་མི་བཅུག་པར་བཀག་འགོག་བྱས་ཡོད་པ། ཕྱི་ཟླ་9པའི་ཚེས་5ཉིན་རང་གི་བདེ་འཇགས་ཆེད་མིང་བརྗོད་འདོད་མེད་པའི་བོད་ནང་གི་འབྲེལ་ཡོད་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་ལ། འདི་ག་རླུང་འཕྲིན་ཁང་ལ་ལག་སོན་བྱུང་བའི་བརྙན་ཐུང་ཞིག་གི་ནང་དུ་ཡང་། ས་གནས་བོད་མི་གཞན་ཞིག་གིས་གྲྭ་ཆུང་དེ་དག་ཟུང་ཆུ་གཙང་པོར་མཆོང་གྲབས་བྱེད་པ་མཐོང་སྟེ་བཀག་འགོག་བྱས་པ་ཡིན་ཞེས་བརྗོད་པ་ཡང་མཐོང་རྒྱུ་འདུག། གནས་ཚུལ་འདི་དག་མ་བྱུང་གོང་ཕྱི་ཟླ་7་པའི་ནང་རྒྱ་ནག་གཞུང་གི་དཔོན་རིགས་ཁག་ཅིག་ཟུང་ཆུ་རྫོང་གི་དམུ་དགེ་དགོན་པར་སླེབས་ནས། དགོན་པའི་ལས་སྣེར་དགེ་འདུན་པ་ལོ་ཆུང་རྣམས་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་རང་ལོ་6་ནས་དུས་ཡུན་ལོ་9་ཡི་རིང་གི་འོས་འགན་སློབ་གསོ་འགྲིམ་དགོས་པ་དེ་བྱུང་མེད་པའི་སྐོར་བརྗོད་ནས། ཕྱིར་འབུད་གཏོང་རྒྱུ་ཡིན་པའི་སྔོན་བརྡ་བཏང་པ་བྱུང་འདུག། ཡང་འབྲེལ་ཡོད་གཅིག་གིས་བྱིས་པ་དེ་དག་ནི་ལོ་ན་13་ནས་14་ཙམ་ཡིན་པ་བརྗོད་བྱུང་ལ། སྤྱིར་རྒྱ་ནག་གཞུང་གིས་ཟུང་ཆུ་རྫོང་གི་དམུ་དགེ་དགོན་པ་ཙམ་མ་ཡིན་པར། ཉེ་འདབས་ཀྱི་སེར་པོ་དགོན་པ་དང་བྲག་ར་དགོན་པ་སོགས་སུ། གྲངས་འབོར་མང་ཉུང་ལ་མི་ལྟོས་པར་གྲྭ་ཆུང་ཚོར་འོས་འགན་སློབ་གསོ་མྱོང་དགོས་སྐོར་བརྗོད་དེ། རྒྱ་ནག་གཞུང་གཉེར་སློབ་གྲྭ་ཁག་ཏུ་བཙན་ཐབས་ཀྱིས་གཏོང་བཞིན་ཡོད་པའི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། ད་ལྟའི་ཆར་གྲྭ་ཆུང་ཚོའི་གནས་སྟངས་ག་འདྲ་ཆགས་ཡོད་མེད་དང་། སློབ་གྲྭར་ཕྱིར་ལོག་བྱས་ཡོད་མེད། དམུ་དགེ་དགོན་དང་སེར་པོ་དགོན། བྲག་ར་དགོན་ནས་དགེ་འདུན་པ་ཇི་ཙམ་ཕྱིར་འབུད་བཏང་ཡོད་མེད་གསལ་པོ་ཤེས་རྟོགས་ཐུབ་ཀྱི་མེད་ཀྱང་། འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པས་བརྗོད་པར་གཞིགས་ན། དགེ་འདུན་པ་མང་པོ་ཞིག་ཕྱིར་འབུད་བཏང་ཡོད་པ་འགྲེལ་བརྗོད་གནང་གི་འདུག། དམུ་དགེ་དགོན་ནི་རྒྱ་ནག་གཞུང་གིས་དབྱེ་བའི་ཟི་ཁྲོན་ཞིང་ཆེན་ཟེར་བའི་རྔ་བ་ཁུལ་ཟུང་ཆུ་རྫོང་གི་ཁོངས་སུ་གཏོགས་པ་དང་། རྗེ་བློ་བཟང་གྲགས་པའི་དངོས་སློབ། མཁན་ཆེན་ངག་དབང་གྲགས་པ་མཆོག་གིས་ཕྱི་ལོ་1399་ལོར་ཕྱག་བཏབ་སྟེ། ད་བར་མི་ལོ་600་ལྷག་གི་ལོ་རྒྱུས་ཡོད་པའི་དམུ་དགེ་བཀྲ་ཤིས་འཁོར་ལོའི་དགོན་ཞེས་གྲགས་ཡོད་པ་རེད། ཕྱི་ཟླ་9་པའི་ནང་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་བོད་ལྗོངས་རྒྱལ་སྤྱིའི་དྲིལ་བསྒྲགས་ལྟེ་གནས་ཞེས་པ་ཞིག་བཙུགས་ཡོད་པ་དེ་ཡིས་བོད་རིགས་ཞིང་ཆེན་གཞན་ཁག་བཞི་དང་མཉམ་ལས་བྱ་རྒྱུ་དང་། རྒྱལ་སྤྱིའི་ཁྱབ་སྤེལ་ལྟེ་གནས་ཁང་ཟེར་བ་ཞིག་བཙུགས་པ་དེ་ཡིས་ཕྱི་ཕྱོགས་སུ་ཁྱབ་སྤེལ་བྱེད་པའི་སྐར་ཁུང་ལྟར་ཡིན་པ། དེ་ཡི་བརྒྱུད་རྒྱལ་ཁབ་ཕྱི་ནང་གི་ཀློག་པ་པོ་མང་པོར་བོད་སྐོར་ལ་ཤེས་རྟོགས་དང་རྒྱུས་ལོན་དགའ་ཞེན་བཅས་ཐུབ་པ་བྱེད་པའི་བརྒྱུད་ནས། བོད་ཡུན་རིང་བདེ་འཁོད་དང་འཕེལ་རྒྱས་སྤུས་ཚད་མཐོ་བ་ཡོད་པ། ཕྱི་ཕྱོགས་ཀྱི་གླེང་ཕྱོགས་ཡོང་ཐུབ་པ་ཞིག་བཟོ་རྒྱུ་ཡིན་པ་སོགས་བཀོད་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཟླ་བ་ཚེ་རིང་ལགས་ཀྱིས། རྒྱལ་སྤྱིའི་སྟེང་བོད་དོན་སྐོར་ཤུགས་ཆེ་རུ་འགྲོ་བཞིན་པའི་གནས་སྟངས་རྐྱེན་གྱིས། རྒྱ་ནག་གཞུང་གིས་ཚོགས་པ་འདྲ་མིན་དང་ཆེད་མཁས་པ་ཟེར་བ་སོགས་མཉམ་རུབ་བྱས་ནས། རྒྱལ་སྤྱིའི་སྟེང་བོད་ནང་གི་གནས་ཚུལ་ཡག་པོ་ཡོད་པ་དེ་ཁ་གཏད་གཅོག་ཐབས་ཀྱི་དྲིལ་བསྒྲགས་ཐབས་ལམ་ཞིག་ཆགས་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། གནད་དོན་དེའི་ཐད་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Observer Research Foundation་ཞེས་པའི་ཉམས་ཞིབ་ལྟེ་གནས་ཁང་གི་རྒྱ་ནག་གི་གནད་དོན་ཐོག་ཉམས་ཞིབ་གནང་མཁན་སྐུ་ཞབས་ཀལ་པིད་མན་ཀི་ཀར་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་དྲིལ་བསྒྲགས་ཁྱབ་སྤེལ་ལྟེ་གནས་ཁང་བཙུགས་པ་དེ་ནི། ཨ་མི་རི་ཀའི་གཞུང་གིས་ཉེ་ལམ་བོད་དོན་ཁྲིམས་འཆར་གཏན་འབེབས་གནང་བ་སོགས། བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་ཁྲོད་དོ་སྣང་གསར་པ་ཞིག་བསྐྲུན་བཞིན་པ་དང་། བོད་ནང་གི་དངོས་ཡོད་གནས་སྟངས་གསལ་སྟོན་བྱེད་བཞིན་ཡོད་པ་དེར་ཡ་ལན་ཆེད་ཡིན་ཞིང་། རྒྱ་ནག་གཞུང་གིས་ཨ་མི་རི་ཀའི་བྱ་སྤྱོད་དེ་རིགས་ལ་སེམས་འཚབ་ཀྱིས། ཉེ་ལམ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བོད་ནང་གི་ནང་པའི་དགོན་སྡེ་ཁག་ཏུ་བསྐྱོད་པའི་གནས་སྟངས་སོགས་བྱུང་གི་ཡོད་པའི་སྐོར་ལ་ཡང་འགྲེལ་བརྗོད་གནང་གི་འདུག། མོན་གྱི་མི་མང་ཚོས་མཐུན་སྒྲིལ་དང་ཆོས་ཕྱོགས་ཀྱི་བྱ་བ་གང་ཐུབ་བསྒྲུབ་རྒྱུ་དང་། ལྷག་པར་དུ་སྔོན་གྱི་རིག་གཞུང་དང་ལེགས་བྱང་བཟང་པོ་མི་ཉམས་རྒྱུན་འཛིན་གནང་གལ་ཆེ་བ་ཡིན་ཞེས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་མོན་ཡུལ་མི་མང་ཚོར་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་བཀའ་ཆོས་གནང་བའི་སྐབས་ལ་ལམ་སྟོན་གནང་འདུག། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཅེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཡང་དེའི་ཚེ། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གི་ནང་གི་མོན་ཡུལ་གྱི་དད་ལྡན་མི་མང་ཚོ་གིས་གསོལ་འདེབས་ཞུ་བ་ལྟར། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་གནང་སྟེ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ནས་དེ་རིང་འདི་ག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ཟླ་9་པ་གི་ཚེས་པ་6་གི་ཉི་མ། སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་སྒོ་ནས་བཀའ་ཆོས་གནང་སོང་ལ། སྐབས་དེར་ཟམ་གདོང་རིན་པོ་ཆེ་མཆོག་ནས། མོན་ཡུལ་གྱི་མི་མང་ཚོ་གི་མཐུན་སྒྲིལ་དང་། དེ་ག་ནང་བཞིན་གྱི་སོ་སོ་གི་སྲོལ་རྒྱུན་གྱི་རིག་གཞུང་གཅེས་འཛིན་དང་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་གནང་དགོས་པ་གི་ལམ་སྟོན་ཕེབས་སོང་། སྤྱི་བཏང་ལུང་པའི་ནང་ལ་ཡང་མི་མང་མཐུན་སྒྲིལ་དང་། ཅིག་ཆོས་སྤྱོད་ཀྱི་བྱ་བ་གང་ཐུབ་ཐུབ་བྱེད་ཡ་དང་། ལྷག་པར་དུ་ད་ལྟ་ཆོས་སྡེ་ལ་སོགས་པ་དེ་ཚོ་ཞེ་དྲག་གི་ཡག་པོ་ཡོད་པ་དང་། སྔོན་གྱི་རིག་གཞུང་དང་ལེགས་བྱང་བཟང་པོ་དེ་བྱས་ཏེ་མ་ཉམས་རྒྱུན་འཛིན་གནང་གི་ཡོད་རེད། ད་ང་རང་ཚོའི་ཨ་རུ་ན་ཅལ་པར་དེ་ཤི་ལྟ་བུ་མཚོན་པ་ཡིན་ན། ནང་པ་གཙོ་བོར་གྱུར་པའི་ཆོས་བརྒྱུད་མང་པོ་ཞེ་པོ་ཅིག་ཡོད་རེད། ནང་པ་ལ་ཆ་མཚོན་པ་ཡིན་ནའི། བོད་བརྒྱུད་ནང་བསྟན་གྱི་ཐེག་པ་ཆེན་པོའི་ལུགས་ལ་ཞུགས་མཁན་དང་། ཡང་པཱ་ལི་བརྒྱུད་ཀྱི་འཕགས་པ་གནས་བརྟན་པའི་སྡེ་པའི་རྗེས་འཇུག་གི་རྣམ་པ་ཡང་ག་ལ་གང་འཚམ་ཅིག་ཡོད་རེད། ད་དེ་གཉིས་ཆ་ལ་ཁྱད་པར་གང་ཡང་ཡོད་མ་རེད། གཉིས་ཆ་གལ་ཆེན་པོ་རེད། དེ་དང་ཕྱོགས་མཚུངས་པའི་གདོད་མའི་མི་རིགས་དང་ཉི་ཤུ་རྩ་གྲངས་ཅིག་གི་ནང་རང་རང་སོ་སོའི་ཐུན་མོང་མ་ཡིན་པའི་ཡུལ་གྱི་དགོངས་པའི་གཤིས་ལུགས་དང་། དེ་དང་ཕྱོགས་མཚུངས་པའི་ཆོས་དང་ནང་དོན་རིག་པའི་ད་ཁ་ཤས་ངག་ཐོག་ནས་ཡོད་པ་དེ་ཚོ་ཡང་མི་ཉམས་རྒྱུན་འཛིན་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ལྟ་ཕན་ཆད་ལ་གཞུང་དང་སྤྱི་ཚོགས་གང་གས་ཡག་པོ་ཞེ་དྲག་གནང་ཤག་ལྷག་པར་དུ་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་དེ་ཚོ་ཡང་གལ་ཆེན་པོ་རེད། དེ་ཚོ་ལ་ཡང་གང་གས་ཐུགས་སྣང་གནང་བ་དེ་ཞེ་དྲག་ཡག་པོ་རེད། ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ནས་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་གྱི་བཀའ་ཆོས་གནང་སྐབས། བོད་གངས་ཅན་གྱི་ལྗོངས་དང་སྤྱན་རས་གཟིགས་ལ་ཐུན་མོང་མ་ཡིན་པ་གི་འབྲེལ་བ་ཡོད་པ་དང་། དེ་ག་ནང་བཞིན་གྱི་མོན་ཡུལ་གྱི་མི་མང་ཚོ་ཡང་ཆོས་དང་རིག་གཞུང་གི་ཆ་ནས་བོད་གངས་ཅན་དང་གཅིག་གྱུར་ཡིན་པ་གི་ཆ་ནས་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པ་གི་ལས་འབྲེལ་ཡོད་པ་ལ་སོགས་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་གི་འདུག། དེ་ནས་ལྷག་པར་དུ་སྤྱན་རས་གཟིགས་ནང་ཚུལ་བྱས་པའི་སྐབས་ལ་རྡོ་རྗེ་གདན་གྱི་བྱང་ཕྱོགས། རི་མ་ལ་ཡའི་ལྗོངས། ད་ང་ཚོ་ལ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་བ་དེ་མ་ལ་ཡའི་ལྗོངས་ལྷོ་ཕྱོགས་ལ་བྱས། དེ་ནས་བྱང་ཕྱོགས་ལ་བོད་ཀྱི་རི་རྒྱུད་མང་པོ་བྱས་ཡོད་པ་གང་ག་ལ་དེ་ནང་ལ་ཚུད་པ་ཟེར་ཏེ་གང་ལུགས་གང་བྱུང་བྱུང་། དེ་ཡིན་དུས་སྐབས་ལ་རྒྱ་གར་གྱི་ཆ་ཤས་སུ་གཏོགས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་དབྱངས་བཞི་དང་གསལ་བྱེད་30་ལ་བརྟེན་པའི་ངག་རིག་རང་གི་ཕ་སྐད་བྱེད་མཁན་དེ་བཅས་ཚང་མ་ལོ་གངས་ལྗོངས་ཀྱི་སྐྱེ་འགྲོ་རེད། སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ད་སྤྱན་རས་གཟིགས་ཀྱིས་གངས་ཅན་ལྗོངས་དེ་གདུལ་ཞིང་དུ་བཟུང་བའི་ཚུལ་དེ་ངས་གང་བྱུང་ནང་བཞིན་མདོ་དང་རྒྱུད་སྡེ་མང་པོ་ནས་གསུངས་ཡོད་པའི་ནང་ནས་ད་ད་རིང་དེ། མཚོན་དོན་གྱི་ཚུལ་རབ་བྱེད། མདོ་སྡེ་ཟ་མ་ཏོག་བཀོད་པ་ནས་གསུངས་པ་དེ་དོན་ཞུས་པ་ཡིན་ན། མདོ་སྡེ་ཟ་མ་བཀོད་པའི་ནང་ལ་ཞེ་དྲག་གི་ཞིབ་ཚགས་པོ་བྱས་ཡོད་རེད། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཕྱི་ཟླ་9་པའི་ཚེས་2་ནས་བཟུང་བོད་མདོ་སྨད་མཚོ་སྔོན་ཞིང་ཆེན་མངའ་ཁུལ་དུ་དྲག་ཆར་རྐྱེན་གྱིས་མཚོ་ལྷོ་ཁུལ་གསེར་ཆེན་རྫོང་སྤྲེལ་ནག་གྲོང་རྡལ་དུ་བོད་མི་དྲུག་རྐྱེན་འདས་དང་། མཚོ་ཤར་གྲོང་ཁྱེར་མིང་ཧོ་རྫོང་ཧོར་ནག་སྒུག་སྡེ་སྡེ་བའི་ནང་དུ་རི་ཉིལ་ནས་མི་གསུམ་རྐྱེན་འདས་སུ་ཕྱིན་ཡོད་པ་མ་ཟད། གཞན་ཡང་རྨ་ལྷོ་ཁུལ་རྩེ་ཁོག་རྫོང་ནས་ནོར་ལུག་400་ཉེ་བར་ཤི་སྐྱོན་བྱུང་བ་དང་། གསེར་ཆེན་རྫོང་དང་རྩེ་ཁོག་རྫོང་སོགས་ནས་ལམ་དང་ཟམ་པ་ཆད་པ་དང་། མིན་ཧོ་རྫོང་དུ་སྡོད་ཁང་ལ་གཏོར་སྐྱོན་དང་གཞུང་ལམ་དང་ཟམ་པ་སོགས་ཆུ་ཡིས་ཁྱེར་བ་དང་། ཆུ་ལོག་རྐྱེན་གྱིས་ས་ངོས་ཀྱི་རྩྭ་ཐང་འདམ་གྱིས་མནན་ཏེ་རྩ་མེད་བཟོས་པ་སོགས། ས་གནས་མང་དག་ཅིག་ལ་མི་རྒྱུ་གཉིས་ལ་གནོད་སྐྱོན་ཆེན་པོ་ཐེབས་ཡོད་པ། བོད་ནང་གི་རེབ་གོང་དང་གསེར་ཆེན་རྫོང་གི་འབྲེལ་ཡོད་ས་གནས་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ཤེས་རྟོགས་བྱུང་བར་གཞིགས་ན། རྩེ་ཁོག་རྫོང་དུ་ནོར་ལུག་ལ་ཤི་སྐྱོན་བྱུང་བ་དེ་དག་ས་གནས་ཡུལ་མི་ཚོའི་རོགས་སྐྱོར་འོག་ཆུ་ཡིས་བསྡམས་ནས་ལེན་ཐུབ་པ་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་ལ། ཡང་འབྲེལ་ཡོད་བོད་མི་གཞན་ཞིག་གིས་གསེར་ཆེན་རྫོང་ནས་རྐྱེན་འདས་ཕྱིན་པའི་བོད་མི་དེ་དག་ཁོངས་ནས་མི་ལྔ་རླངས་འཁོར་ནང་དུ་འགྲུལ་སྐྱོད་བྱེད་བཞིན་པའི་སྐབས་ཟམ་པ་ཆད་ནས་རྐྱེན་འདས་སུ་ཕྱིན་པ་ཡིན་པ་འགྲེལ་བརྗོད་གནང་གི་འདུག་ལ། མིན་ཧོ་རྫོང་དུ་རྐྱེན་འདས་ཕྱིན་པ་ཚོ་བོད་པ་ཡིན་མིན་ད་ལྟའི་ཆར་གསལ་པོ་ཤེས་རྟོགས་ཐུབ་ཀྱི་མེད་ན་ཡང་། ས་གནས་དེ་ཧེ་རིགས་རང་སྐྱོང་གི་འོག་ཡིན་པ། བོད་མི་ཚོ་འཚོ་སྡོད་བྱེད་མཁན་མང་པོ་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་གསེར་ཆེན་རྫོང་སྤྲེལ་ནག་གྲོང་རྡལ་དུ་དྲག་ཆར་ཆེན་པོ་བབས་ནས་སྤྲེལ་ནག་གྲོང་རྡལ་གྱི་གཞུང་ལམ་གྱི་ལམ་འོག་གི་ཆུ་བཞུར་སའི་ཁུང་བུ་ཆུ་ཡིས་གཏོར་ནས་ས་གནས་མང་ཚོགས་ཀྱི་ཁང་པ་ཆུ་ཡིས་བསྣུབས་པ་དང་རླངས་འཁོར་ཆུ་ཡིས་ཁུར་བ་སོགས་ཆུ་ལོག་གི་གནོད་འཚེ་ཚབས་ཆེན་ཐེབས་ཡོད་པས། ཕྱི་ཚེས་3་ཉིན་གྱི་དགོང་དྲོ་ཆུ་ཚོད་8་པ་ནས་ཕྱི་ཚེས་4་ཉིན་གྱི་དགོང་དྲོ་ཆུ་ཚོད་8་པའི་བར་ཟི་ལིང་དང་མཚོ་ཤར་དང་མཚོ་ནུབ། ཤར་ཕྱོགས། མཚོ་ལྷོ། མཚོ་བྱང་། རྨ་ལྷོ་བྱང་རྒྱུད། ཡུལ་ཤུལ་གྱི་ས་ཆ་མང་ཆེ་བ་དང་མགོ་ལོག་གི་དབུས་བྱང་ས་ཁུལ་བརྒྱུད་ནས་དྲག་ཆར་ཆེན་པོ་འབབ་རྒྱུའི་ཉེན་བརྡ་བཏང་ཡོད་པ་དང་། ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ཚེས་2་ཉིན་གྱི་ཆར་ཞོད་གནོད་སྐྱོན་ཁྲོད་རྐང་ཚ་རྫོང་གི་ས་ཆ་ཁ་ཤས་ནས་འབྲོག་པའི་རྩྭ་ར་ཆུ་ཡིས་ཁུར་བ་དང་། ས་ཆ་ཁ་ཤས་ནས་སེར་བ་ཆེན་པོ་བབས་ནས་འབྲོག་པའི་ཁང་ཁྱིམ་གྱི་སྒེའུ་ཁུང་དང་ཤེལ་སྒོ་ཆག་པ་སོགས་འབྲོག་པ་མང་ཚོགས་ལ་དཔལ་འབྱོར་གྱི་གྱོང་གུན་ཆེན་པོ་ཐེབས་ཡོད་འདུག། འདི་ལོའི་ཕྱི་ཟླ་10་པའི་ནང་རྒྱ་ནག་ཀྲེ་ཅང་ཞིང་ཆེན་གྱི་ནན་པོ་གྲོང་ཁྱེར་དུ་རྒྱ་ནག་གཞུང་གི་ནང་བསྟན་མཐུན་ཚོགས་དང་ཀྲུང་ཧྭ་ཆོས་ལུགས་རིག་གནས་བགྲོ་གླེང་མཐུན་ཚོགས་གཉིས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་ནང་གི་རྒྱལ་ཁབ་70་ལྷག་གི་སྐུ་ཚབ་གདན་ཞུས་ཀྱིས་རྒྱ་ནག་གི་རྒྱལ་སྤྱིའི་ནང་པའི་བགྲོ་གླེང་ཚོགས་འདུ་ཐེངས་དྲུག་པ་དེ་འཚོགས་འཆར་ཡོད་པའི་སྐོར་བསྒྲགས་ཡོད་ན་ཡང་། འདི་ནི་ནང་ཆོས་དར་ཁྱབ་ཆེ་བའི་རྒྱ་གར་རྒྱལ་ཁབ་ལས་རྒྱ་ནག་ནང་དུ་ཤུགས་རྐྱེན་དང་དར་ཁྱབ་ཆེ་བ། རྒྱ་ནག་ལ་ནང་ཆོས་ཀྱི་བདག་དབང་ཡོད་པ་སོགས་གསལ་སྟོན་བྱ་རྒྱུའི་ཆེད་དུ་དམིགས་ཡུལ་འཛིན་གྱི་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་འདུག། བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་ནང་བསྟན་ལྷན་ཚོགས་ཟེར་བས་འདི་ལོའི་ཕྱི་ཟླ་10་པའི་ནང་རྒྱ་ནག་ཀྲེ་ཅང་ཞིང་ཆེན་གྱི་ནན་པོ་གྲོང་ཁྱེར་ནང་རྒྱ་ནག་གི་ནང་བསྟན་མཐུན་ཚོགས་དང་ཀྲུང་ཧྭ་ཆོས་ལུགས་རིག་གནས་བགྲོ་གླེང་མཐུན་ཚོགས་གཉིས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་རྒྱལ་ཁབ་70་ལྷག་གི་སྐུ་ཚབ་གདན་ཞུ་བྱས་ཏེ། རྒྱ་ནག་གི་རྒྱལ་སྤྱིའི་ནང་པའི་བགྲོ་གླེང་ཚོགས་འདུ་ཐེངས་དྲུག་པ་འཚོགས་འཆར་ཡོད་སྐོར་བསྒྲགས་ཡོད་པ་དང་། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཤར་རྩེ་མཁན་ཟུར་རིན་པོ་ཆེ་བྱང་ཆུབ་ཆོས་ལྡན་མཆོག་ནས། ཅིག་རྒྱ་ནག་སོགས་འདྲ་ཡིན་པ་ཡིན་ན། རྒྱལ་ཁབ་ནང་ལོགས་ལ་ཡོད་བསྡད་པའི་ནང་པ་དེ་ཚོ་ལ་ཡ་ཨ་ནི་ཡང་མཐུན་རྐྱེན་སྦྱར་ནས་རྒྱབ་སྐྱོར་བྱས་ནས་སྲུང་སྐྱོབ་བྱེད་ཡ་དང་། དམིགས་བསལ་གྱི་ལས་འགུལ་དང་དོ་སྣང་དེ་ཙམ་མེད་པ་ཅིག་ལ། འཛམ་བུ་གླིང་སྒང་ག་གི་དོ་སྣང་བྱེད་ས་གི་འདུ་འཛོམས་ཆེན་པོ་ཅིག་བཙུགས་ནས་དེའི་ཐོག་ལ་ཡ་ལས་འགུལ་སྤེལ་ཡ་དེ་ཡང་ཁོ་དེ་ག་རེ་ཟེར་དགོས་རེད། ངོ་ལྐོག་གི་ལས་ཀ་འདྲ་པོ་ཅིག། གནད་དོན་དེའི་སྐོར་རྒྱ་ནག་ནང་བསྟན་ལྷན་ཚོགས་ཀྱི་ཚོགས་གཙོ་ཡན་ཆུས་ཟེར་བ་ཞིག་གིས། ཐེངས་འདིའི་བགྲོ་གླེང་ཚོགས་འདུའི་བརྗོད་དོན་གཙོ་བོ་ཐུན་མོང་གི་མངོན་འདོད་དང་མཉམ་གནས་མཐུན་སྒྲིལ་སོགས་ཡིན་སྐོར་བརྗོད་ཡོད་པ་མ་ཟད། ཚོགས་འདུ་དང་འབྲེལ་རྒྱ་ནག་གི་ནང་བསྟན་རྒྱ་སྒྱུར་གྱི་གྲུབ་འབྲས་དང་ཁ་ཕྱོགས་བརྟན་པོར་བཟུང་ནས། རྒྱ་ནག་ནང་ཆོས་དད་རང་དབང་གི་གནས་བབ་དང་རྒྱ་ནག་གི་ནང་བསྟན་འཕེལ་རྒྱས་ཀྱི་གྲུབ་འབྲས་རྣམས་ཡོངས་སུ་ཁྱབ་བསྒྲགས་དང་འགྲེམས་སྟོན་བྱ་རྒྱུ་ཡིན་སྐོར་སོགས་བརྗོད་ཡོད་པ་དང་། བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ནས། སོ་སོའི་རྒྱལ་ཁབ་ནང་ལ་ཡང་ནང་ཆོས་ཉམས་ལེན་བྱེད་ཡག་ལ་ཡང་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། ཨ་ནི་གནད་དོན་འདི་སྐོར་ལ་ཡང་གླེང་སློང་ཏན་ཏན་ཡོང་གི་རེད། ཨ་ནི་འདི་ཡིན་པ་སོང་ཙང་བོད་ནང་ལ་ཡང་ད་ད་ལྟ་དགོན་པ་གཏོར་བཤིག་བཏང་ཡག་དང་། ནང་ཆོས་ཉམས་ལེན་བྱེད་མཁན་ལ་ཡང་དངོས་སུ་ཉེན་ཁ་ཡོད་བསྡད་མཁན། ལྷག་པར་དུ་སྲོག་གི་ཉེན་ཁ་ཡོད་བསྡད་མཁན་འདི་འདྲའི་གི་གནས་སྟངས་དེ་འདྲའི་ཅིག་ཕ་གི་ཆགས་བསྡད་ཡོད་རེད། བྱས་ཙང་གནད་དོན་འདི་སྐོར་ལ་ཏན་ཏན་གླེང་སློང་བྱེད་དགོས་ཡ་རེད། འདི་མ་ཡིན་པའི་ད་ཚོགས་བཅར་བ་མང་པོ་ཅིག་ད་རྒྱལ་ཁབ་མང་པོ་འགྲོ་གི་སོང་ཙང་ཚང་མས་གི་བོད་ནང་གི་དངོས་ཡོད་གནས་སྟངས་དེ་ཤེས་ཀྱི་ཡོད་རེད། ཡིན་ནའི་ད་ཕ་གིའི་ཆབ་སྲིད་གནས་སྟངས་ལ་མ་ལྟོས་པའི་ཨ་ནི་བོད་ཀྱི་གནས་ཚུལ་འདི་ཕ་གིར་གླེང་སློང་བྱེད་དགོས་ཡ་དང་ཨ་ནི་ཕ་གིར་བསྐྱར་གླེང་བྱེད་དགོས་ཡ་འདི་ད་ཁོ་རང་ཚང་མའི་གི་ལས་འགན་རེད། ཐེ་ཝན་དུ་གནས་སྡོད་ཨེ་ཤེ་ཡ་བརྗེ་རེས་ཐེབས་རྩ་ཁང་གི་རྒྱ་དཀར་ནག་གི་གནད་དོན་ཉམས་ཞིབ་པ་ས་ན་ཧ་ཤ་མི་ལགས་ཀྱིས། I think this is just another attempt to establish a narrative. རྒྱ་ནག་གཞུང་གིས་ནང་པའི་ཚོགས་ཆེན་གོ་སྒྲིག་བྱེད་བཞིན་པའི་དམིགས་ཡུལ་གཙོ་བོ་ནི། རྒྱ་ནག་གཞུང་གིས་བོད་གཙོས་པའི་གྲངས་ཉུང་མི་རིགས་རྣམས་ཀྱི་ཆོས་དད་རང་དབང་ལ་གུས་བརྩི་བྱེད་ཀྱི་ཡོད་པའི་རྣམ་པ་རྫུན་མ་ཞིག་གསལ་སྟོན་བྱེད་ཆེད་དང་། ནང་ཆོས་དར་ཁྱབ་ཆེ་བའི་ས་ཁུལ་རྒྱ་གར་ལས་རྒྱ་ནག་ནང་ཤུགས་རྐྱེན་དང་དར་ཁྱབ་ཆེ་བ། སྤྱིར་རྒྱ་ནག་གཞུང་གིས་འདས་པའི་ལོ་ཤས་ནས་བཟུང་ཆོས་ལུགས་ཀྱི་ཆབ་སྲིད་དང་སྤྱི་ཚོགས་རིང་ལུགས་ལ་ཞབས་འདེགས་ཞུ་དགོས་སྐོར་བརྗོད་ནས། བོད་ནང་གི་དགོན་སྡེ་ཁག་ལ་དམ་དྲག་དང་ནང་བསྟན་རྒྱ་སྒྱུར་གྱི་ལས་འགུལ་སྤེལ་བ། ཆོས་ལུགས་ཀྱི་སྒྲིག་ཁྲིམས་སྣ་ཚོགས་བཟོས་ཏེ་ཆོས་ལུགས་ཀྱི་བྱེད་སྒོ་བཀག་སྡོམ་དང་། ཆོས་བྱེད་མི་སྣ་གང་བྱུང་འཛིན་བཟུང་སོགས་བྱེད་བཞིན་ཡོད་པ་རེད། ཕྱི་ལོ་2024ཕྱི་ཟླ་9པའི་ཚེས་3ཉིན་རྒྱ་ནག་གཞུང་འབྲེལ་གྱི་གོ་སྒྲིག་འོག་བོད་ནང་གི་བླ་ཆེན་དང་རྒྱ་ནག་གི་ཆེད་མཁས་པ་ཟེར་བ་སོགས་མི་གྲངས་50ཙམ་འདུ་འཛོམས་ཀྱིས། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་ཀྱི་ལོ་རྒྱུས་ངེས་གསལ་དང་སྲིད་བྱུས་ཁྲིམས་སྲོལ་གྱི་བགྲོ་གླེང་ཞེས་པ་ཞིག་རྒྱ་ནག་གི་ཀན་སུའུ་ཞིང་ཆེན་ལན་ཀྲའོ་གྲོང་ཁྱེར་དུ་འཚོགས་ཏེ། བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་དེ་རྒྱ་ནག་གཞུང་གི་གཏན་འབེབས་བཞིན་མཐའ་འཁྱོངས་དགོས་པ་ནན་བཤད་བྱས་ཡོད་སྐོར་བཀོད་འདུག་ན་ཡང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། རྒྱ་ནག་གཞུང་གིས་ད་ལྟའི་ཆར་ད་ལྟ་ནས་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ལ་ཐབས་ཇུས་འདྲ་མིན་གྱི་ཐོག་ནས་ཐེ་བྱུས་བྱེད་བཞིན་ཡོད་ན་ཡང་། ༸གོང་ས་མཆོག་གི་ཡང་སྲིད་སྐོར་ལ་མཐའ་མའི་ཐག་གཅོད་དེ་༸གོང་ས་༧སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱི་སྐུ་འཚོ་བཞུགས་སྐབས་ག་རེ་གསུངས་པ་དེར་རྒྱལ་སྤྱིའི་སྤྱི་ཚོགས་དང་བོད་མི་མང་གི་ངོས་ལེན་ལས་གཞན་སུ་ལ་ཡང་དབང་ཆ་མེད་པའི་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྒྱ་ནག་གཞུང་འབྲེལ་གྱིས་གོ་སྒྲིག་ཞུས་པའི་བླ་སྤྲུལ་གྱི་ཡང་སྲིད་སྐོར་གྱི་བགྲོ་གླེང་ཟེར་བའི་ཐོག་ཏང་གི་ཆོས་ལུགས་ལས་དོན་གྱི་གཞི་རྩའི་བྱེད་ཕྱོགས་དང་དུས་རབས་གསར་པའི་ཏང་གི་བོད་སྐྱོང་ཐབས་ཇུས་ལག་བསྟར་དོན་འཁྱོལ་ནན་ཏན་བྱེད་ཕྱོགས་ཐད་གྲོས་བསྡུར་བྱས་ཏེ། སྤྲུལ་སྐུའི་ཡང་སྲིད་ཀྱི་ཐད་ངེས་པར་དུ་མཐའ་འཁྱོངས་བྱེད་དགོས་སྐོར་གླེང་སློང་བྱས་པའི་སྐོར་འགྲེལ་བརྗོད་བྱས་ཡོད་ཀྱང་། སྤྱི་འཐུས་ཚོགས་གཙོ་མཆོག་གིས་ཆབ་སྲིད་རང་གི་དགོས་མཁོའི་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐག་གཅོད་བྱེད་དབང་རྒྱ་ནག་གཞུང་ལ་ཡོད་སྐོར་བཤད་བཞིན་པ་དེར། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཡིད་ཆེས་དང་བརྩི་བཀུར་གང་ཡང་མེད་པ་མ་ཟད། རྒྱ་ནག་གཞུང་གི་ངོས་ནས་རྒྱ་བོད་གཉིས་ཀྱི་བར་མུ་མཐུད་ནས་འགལ་བ་མི་ཡོང་བའི་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་སོགས་ཆོས་ལུགས་རང་དབང་གི་འགྲོ་ལུགས་བཞིན་ཐེ་བྱུས་མི་བྱེད་ན་ཡག་པ་ཡོད་པའི་སྐོར་གསུངས་བྱུང་། སེར་བྱེས་གཙང་མཁན་སྤྲུལ་བསྟན་འཛིན་བློ་གྲོས་མཐའ་ཡས་རིན་པོ་ཆེ་མཆོག་གིས་ཁྲི་འདོན་ཆོས་ཞུགས་ཀྱི་རྟེན་འབྲེལ་མཛད་སྒོ་སྤེལ་འདུག་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་རིང་མཁན་སྤྲུལ་རིན་པོ་ཆེ་མཆོག་གིས་ཁྲི་འདོན་གྱི་ཆོས་ཞུགས་རྟེན་འབྲེལ་མཛད་སྒོའི་ཐོག་སེར་བྱེས་གྲྭ་ཚང་གི་དབུ་ཆོས་རྣམ་གསུམ་དང་། དེ་བཞིན་རྒྱུད་སྨད་གྲྭ་ཚང་དང་། རྫོང་ཆོས་གྲྭ་ཚང་བཅས་ཀྱི་མཁན་པོ་དང་བླ་མ་དབུ་མཛད། དེ་བཞིན་མཁན་སྤྲུལ་རིན་པོ་ཆེ་མཆོག་གི་ཡོངས་འཛིན་ཁང་གསར་རིན་པོ་ཆེ་མཆོག་གིས་གཙོས་པའི་ཡབ་ཡུམ་སྐུ་འཁོར་ལྷན་རྒྱས་དང་། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་གཙོས་པའི་ཕྱོགས་བཞུགས་སྤྱི་འཐུས་རྣམ་པ་དང་། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ལས་སྣེ་དང་བོད་མི་སེར་སྐྱ་མི་མང་མི་ཉུང་བ་ཞིག་ལྷན་ཞུགས་གནང་འདུག་ལ། ཡང་སེར་བྱེས་གྲྭ་ཚང་གི་འདུས་མང་ལྷན་འཛོམས་ཐོག་གྲྭ་ཚང་གི་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་ལགས་ནས། གཙོ་ཆེ་ཤོས་ད་རིན་པོ་ཆེ་ད་ནི་གྲྭ་ཚང་ལ་ཆོས་ཞུགས་བྱས། ད་འདི་གནང་བ་ཡིན་དུས་ད་ག་རེ་ཟེར་དགོས་རེད། གལ་ཆེ་ཤོས་དེ་ད་གསན་བསམ་སློབ་གཉེར། མདོ་སྔགས་ཡོངས་སུ་རྫོགས་པ་ལ་གསན་བསམ་སློབ་གཉེར་དཔེ་མཐར་ཕྱིན་པ་གནང་དགོས་ཡ་གཅིག་དང་། དེ་ཙམ་དུ་མ་ཟད་དེ་དེང་དུས་ཀྱི་ཤེས་བྱ་ཡོན་ཏན་དེ་ཚོ་ལས་ག་རེ་ཟེར་དགོས་རེད། ད་སྦྱང་བརྩོན་གནང་དགོས་ཀྱི་རེད། འདི་གནང་བྱས་དེ་ནི་གང་ལྟར་ད་འབྲེལ་ཡོད་ཀྱི་དེ་ཕྱག་མཛོད་རྣམ་པ་རེད། ད་ཡོངས་འཛིན་རྣམ་པ་རེད། ཚང་མའི་ངོས་ནས་ད་འདི་འདྲའི་ཐུགས་ཁུར་བཞེས་བྱས་གང་ལྟར་རིན་པོ་ཆེ་གསན་བསམ་སློབ་གཉེར་མཐར་ཕྱིན་པ་ཅིག་དང་མཁས་བཙུན་བཟང་གསུམ་གྱི་དེ་ནི་དེ་འདྲའི་ཅིག་ཡོང་བའི་ཐོག་ནས་དེ་ནི་མ་འོངས་པ་ལ་བསྟན་འགྲོའི་རླབས་ཆེན་པོ་དོན་མཛད་དགོས་རེད། འོ་འདི་ད་དེ་འདྲའི་ཡོང་ཡས་ཤིག་ད་དགེ་འདུན་དམངས་རེད། དེ་ནི་ཡི་དམ་ཆོས་སྲུང་ཚང་མས་དེ་ནི་འདུག་སྐྱབས་འཇུག་ཡོང་བ་ཅིག། གཞན་ཡང་འདུ་ཚོགས་སུ་སེར་བྱེས་དགེ་བསྐོས་དགེ་བཤེས་ཐུབ་བསྟན་ཡར་རྒྱས་ལགས་ནས། དེ་འདྲའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནི་ཧ་ཅང་གི་ཐུགས་རྗེ་ཆེན་པོ་རེད། 2014ལོ་བོད་ཁྱིམ་སློབ་གྲྭ་ལ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ག་རེ་གསུངས་རེད་ཟེར་ན། སྔ་མོ་ཡིན་ན་ད་ཅིག་གྲྭ་ས་ལ་ཡིན་ནི་ཅིག་མགོན་པོ་ཀླུ་སྒྲུབ་དང་ནི་འདྲ་བོ། དེ་ནས་འབྲི་མོང་བློ་གསལ་གླིང་གི་ནི་རྒན་པད་མ་རྒྱལ་མཚན་དང་རྒན་ཉི་མ་རྒྱལ་མཚན། སེ་ར་བྱེས་ཀྱི་དེ་ནས་ཁང་ཟུར་བློ་བཟང་དབང་ཕྱུག་ད་ཁོང་རྣམ་པ་བཞུགས་ཡོད་རེད། ད་ད་ལྟ་འདི་ནས་གཅིག་ལྷག་ཡོད་པ་དེ་དེ་ནས་གཙང་བ་རྒན་བློ་བཟང་རེད་གསུངས་ནས་ད་འདུག་བྱས་ནས་བཀའ་སློབ་གནང་བསྡད་ཡ། འོ་དེ་འདྲ་ཅིག་རེད། ད་རྒན་དངོས་གནས་དྲང་གནས་ཀྱི་ཧ་ཅང་གི་སྐད་གྲགས་ཆེན་པོ། མཁས་པ་ཆེན་པོ། ཉམས་ལེན་པ། དངོས་གནས་དྲང་གནས་ཀྱི་འདུལ་བ་འཛིན་པ་དེ་འདྲ་ཅིག་རེད། ད་དེ་རྣམ་ཐར་མདོར་བསྡུས་འདྲ་དེ་འདྲ་ཅིག་ཞུས་པ་ཡིན། ད་ཡང་སྲིད་རིན་པོ་ཆེ་དེ་དངོས་གནས་དྲང་གནས་ཀྱི་ཧ་ཅང་གི་ད་ང་རང་ཚོ་གི་གྲྭ་ཚང་ངོས་ནས་ཟེར་ན་རེད། ལྷག་པར་དུ་ད་དགེ་ཕྲུག་ཚོ་ངོས་ནས་ཧ་ཅང་གི་ར་རེ་བ་ཆེན་པོ་ཅིག་ག་རེ་ཟེར་དགོས་རེད་པ། ད་སྐུ་གོང་མའི་གི་མཛད་འཕྲིན་ནང་བཞིན་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་འོག་ནས་ད་དངོས་གནས་ཐོས་དོན་སྒྲུབ་ལ་གཞོལ་ཐུབ་མཁན་ཅིག་རེད་བ། ཐོས་པའི་དོན་ཉམས་སུ་བླངས་ནས་ད་ཁོང་ནང་བཞིན་ཅིག་ཆགས་ཐུབ་ཡག་གི་ནི་དགེ་འདུན་དམངས་དང་ལྷ་ཆོས་སྐྱོང་སྲུང་མ་ལ་ཡ་འདུག་བྱས་ནས་སྐྱབས་འཇུག་ཞུས་ནས་འདུག་བྱས་པ་ཡིན། རྗེ་བཙུན་སེར་བྱེས་མཁན་རབས་71པ་མཁས་གྲུབ་གཉིས་ལྡན་གྱི་གཙང་པ་མཁན་ཟུར་བློ་བཟང་ཚེ་རིང་རིན་པོ་ཆེ་མཆོག་ནས་ཕྱི་ལོ་2014ལོར་དགུང་གྲངས་92པའི་ཐོག་དགོངས་པ་རྫོགས་པའི་རྗེས། ཕྱི་ནང་དངོས་སློབ་དང་ཡང་སློབ། སེར་བྱེས་གཙང་པ་ཁང་ཚན་དང་གཞིས་བཞུགས་གཞིས་དགོན་ཕུན་ཚོགས་གླིང་ལྷ་སྡེ་མི་སྡེ་ཡོངས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མྱུར་བྱོན་གསོལ་འདེབས་ལྗགས་རྩོམ་གནང་བའི་སྐྱབས་འཇུག་ཞུས་པར། གོང་ས་མཆོག་ནས་མྱུར་བྱོན་གསོལ་འདེབས་ལྗགས་རྩོམ་མཛད་ཅིང་། ཕྱི་ལོ་2016ལོ་ཟླ་བ་5པའི་ཚེས་29ཉིན་བལ་ཡུལ་སྤོག་ར་དཔལ་འབྱོར་གླིང་དུ་སྐུ་འཁྲུངས་པ་ཁྱེའུ་ཀུན་དགའ་ཆོས་དབྱངས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་2020ལོའི་ཟླ་བ་8པའི་ཚེས་10ཉིན་མཁན་ཟུར་བློ་བཟང་ཚེ་རིང་དམ་པ་དེ་ཉིད་ཀྱི་སྐུའི་ཡང་སྲིད་ངོས་འཛིན་གྱི་བཀའ་ཡིག་ཕེབས་པ་དང་། ཕྱི་ལོ་2022ལོའི་ཟླ་བ་6པའི་ཚེས་6ཉིན་མགོན་པོ་གང་ཉིད་ནས་དབུ་སྐྲ་གཙུག་ཕུད་བཞེས་གནང་སྟེ་མཚན་ཡང་བསྟན་འཛིན་བློ་གྲོས་མཐའ་ཡས་ཞེས་གསོལ་སྩལ་མཛད་པ་དང་། ཕྱི་ལོ་2023ལོའི་ཟླ་བ་12པའི་ཚེས་25ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གང་ཉིད་ལ་དགེ་ཚུལ་གྱི་སྡོམ་པ་གནང་བ་དང་། ཕྱི་ལོ་2024ལོའི་ཟླ་བ་2པའི་ཚེས་16ཉིན་ཡང་སྲིད་རིན་པོ་ཆེ་བསྟན་འཛིན་བློ་གྲོས་མཐའ་ཡས་མཆོག་ཆེས་ཐོག་མར་གདན་ས་ཆེན་མོ་སེ་ར་ཐེག་ཆེན་གླིང་དུ་ཞབས་སོར་འཁོད་གནང་མཛད་དེ། ཆུང་སྲིད་རིན་པོ་ཆེ་མཆོག་གྲྭ་ཚང་གི་ནང་བརྟན་བཞུགས་ཀྱི་ཆོས་སྤྱོད་ཐུགས་འཛིན་མཛད་རྒྱུ་དང་། བོད་དབྱིན་སྐད་རིགས་གཙོས་པའི་ཕྱི་ནང་རིག་གནས་ཁག་ལ་གསན་སྦྱོང་གནང་མུས་ཐོག་ད་རིང་ཡང་སྲིད་རིན་པོ་ཆེ་མཆོག་གི་ཁྲི་འདོན་དང་སྦྲགས་ཆོས་ཞུགས་རྟེན་འབྲེལ་མཛད་སྒོ་ཚོགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ལ་དྭགས་ས་གནས་སུ་གནམ་གཤིས་འགྱུར་ལྡོག་ལ་དམིགས་ནས་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་དུ་བོད་ཀྱི་རྐང་སྤོལ་རུ་ཁག་གིས་མཉམ་ཞུགས་གནང་འདུག་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། གནམ་གཤིས་འགྱུར་ལྡོག་ལ་དམིགས་ནས་དམངས་ཀྱི་དོ་སྣང་སླེབས་ཕྱིར་ལ་དྭགས་ས་གནས་སུ་གནམ་གཤིས་ཕོར་པ་ཞེས་པའི་བརྗོད་གཞིའི་ཐོག་རྐང་སྤོལ་རྩེད་འགྲན་ཐེངས་གཉིས་པ་དེ་ཕྱི་ལོ་2024ཕྱི་ཟླ་9པའི་ཚེས་1ནས་འགོ་འཛུགས་ཀྱིས་ཚེས་7བར་ཡིན་པ་དེ་ད་ལྟའི་ཆར་རྩེད་འགྲན་འགྲོ་བཞིན་ཡོད་པ་རེད་འདུག་ཕྱི་ལོ་2024ལོའི་གནམ་གཤིས་ཕོར་པའི་རྩེད་འགྲན་ནང་མཉམ་ཞུགས་གནང་མཁན་རུ་ཁག་འདྲ་མིན་དྲུག་བྱུང་ཡོད་པའི་ནང་དམིགས་བསལ་དུ་བོད་པའི་ཕྱོགས་ནས་བོད་ཀྱི་རྩེད་རིགས་ཚོགས་པ་དང་ལ་དྭགས་སྐལ་བཟང་གླིང་རྐང་སྤོལ་རུ་ཁག་ནང་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ནས་ཡིན་པ་བོད་པའི་གཞོན་སྐྱེས་གསུམ་གྱིས་མཉམ་ཞུགས་གནང་འདུག་གནམ་གཤིས་ཕོར་པ་དེ་ཉིད་ལ་དྭགས་རྐང་སྤོལ་ཚོགས་པའི་ནང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་དང་ལ་དྭགས་གཙོ་གཞུང་མངའ་སྡེ་ཡི་འཛིན་སྐྱོང་བཅས་ཟུང་འབྲེལ་དུ་པ་ཝར་གྷི་རིཌ་ཀྱི་སྦྱིན་བདག་འོག་གོ་སྒྲིག་ཞུས་པ་ཞིག་རེད་འདུག་རྐང་སྤོལ་རྩེད་འགྲན་དེའི་བརྗོད་གཞིར་གནམ་གཤིས་ཕོར་པ་ཞེས་འབོད་པ་ནི་དེང་སང་དུས་སུ་གནམ་གཤིས་འགྱུར་ལྡོག་གི་གནད་དོན་དེ་དཀའ་ངལ་ཆེ་ཤོས་ཤིག་ལ་ངོས་འཛིན་ཐོག་ཡིན་པ་ལ་དྭགས་རྐང་སྤོལ་ཚོགས་པའི་དྲུང་ཆེ་ཚེ་རིང་དབང་མོ་ལགས་ཀྱིས་གསུངས་བྱུང་། དེང་སང་དུས་ལ་གནམ་གཤིས་འགྱུར་ལྡོག་གི་གནད་དོན་དེ་དཀའ་ངལ་ཆེ་ཤོས་ཤིག་ལ་ཆགས་བསྡད་ཡོད་རེད། ལ་དྭགས་ས་གནས་རང་ལ་བརྩིས་པ་ཡིན་ན་ད་བར་བྱུང་མ་མྱོང་བའི་ཚ་བ་སླེབས་ཡོད་རེད། དེ་འདྲའི་གནམ་གཤིས་འགྱུར་ལྡོག་ཤུགས་ཆེན་པོ་སླེབས་ཡོད་དུས་ང་ཚོའི་ངོས་ནས་རྩེད་མོ་བརྒྱུད་མི་རྣམས་ལ་གནམ་གཤིས་འགྱུར་ལྡོག་ལ་དོ་སྣང་སྤྲད་པའི་རེ་བ་བྱེད་ཀྱི་ཡོད། བོད་ཀྱི་རྐང་སྤོལ་རུ་ཁག་གི་རུ་དཔོན་བསྟན་འཛིན་རྣམ་རྒྱལ་ལགས་ནས་གནམ་གཤིས་ཕོར་པའི་ནང་བོད་ཀྱི་རྐང་སྤོལ་རུ་ཁག་གི་རྩེད་འགྲན་པ་ཀུན་གྱི་ཐོག་དེ་ལྟར་གསུངས་བྱུང་། ཊིམ་འགྲོ་ཤ་བྱས་ན་ཟླ་ཉིན་ལོ་དང་ད་རེས་ད་ལོ་ལ་ཊིམ་དེ་རྩིས་ཀ་བྱས་ན་ཡ། སྤུ་གུ་བཞི་ཙམ་མ་ཞིག་གཞན་པ་ཚང་མ་གསར་པ་འགྲོ་ཡིན། ཨ་ནི་གཅིག་ག་ལས་ཁོ་ཚོ་ལས་ད། ལ་དྭགས་ལ་རྩེད་དེ་ད། ཚང་མ་མཁྱེན་གསལ་རེད། ལས་སླ་པོ་ཡོད་མ་རེད། ཨ་ནི། འདི་གི་ང་ཚོ་འདི་བྱས་ནས་ང་ཚོ་གི་ཉི་མ་བདུན་སྔོན་སླེབས་པ་ཡིན། སྦྱོང་བརྡར་འགྲོ་བྱས་བྱས་ནས། ད་རེས་རྩེད་མོ་དེ་ང་ཚོ་ཡག་པོ་འགྲོ་སོང་། ཡིན་ནའི་དེ་ང་ཚོ་བློ་ཕམ་པ་ཞིག་ལ་ང་ཚོ་གྲུབ་འབྲས་དེ་ཡག་པོ་ཞིག་ཐོན་མ་ཐུབ། ད་ག་རང་ཡིན། གནམ་གཤིས་ཕོར་པའི་རྐང་སྤོལ་རྩེད་འགྲན་དེ་ལ་དྭགས་ས་གནས་སུ་ད་ལན་ཐེངས་གཉིས་པ་ཡིན་པ་ཡིན་དུས། རྩེད་འགྲན་པའི་རུ་ཁག་ནང་རྒྱ་གར་བྱང་ཤར་ཕྱོགས་རེད། ལྷོ་ཕྱོགས་དང་ཀ་ཤི་མིར་ཕྱོགས་ནས་ཆེད་ལས་རྐང་སྤོལ་རྩེད་འགྲན་པ་མཉམ་ཞུགས་གནང་མཁན་ཡོད་པ་དེ་བོད་པའི་རྩེད་འགྲན་པ་ལ་དམིགས་བསལ་གོ་སྐབས་ཤིག་ཡིན་པ་བོད་ཀྱི་རྐང་སྤོལ་རུ་ཁག་གི་ལམ་སྟོན་པ་མགོན་པོ་རྡོ་རྗེ་ལགས་ཀྱིས་གསུངས་བྱུང་། བོད་ཀྱི་རྩེད་རིགས་ཚོགས་པའི་འགན་འཛིན་བྱང་ཆུབ་རྒྱལ་མཚན་ལགས་ནས་བོད་ཀྱི་རྩེད་རིགས་ཚོགས་པས་གནམ་གཤིས་ཕོར་པ་ནང་མཉམ་ཞུགས་གནང་བའི་ཐོག་གྲ་སྒྲིག་ཇི་འདྲ་གནང་ཡོད་པ་དང་ཕུགས་ཀྱི་འཆར་གཞི་ཐོག་འདི་ག་གསར་འགོད་པར་དེ་ལྟར་གསུངས་གནང་བྱུང་། སྤྱི་བཏང་ཆ་བཞག་ན་ད་ལོ་འགྲོ་བ་ཡིན་ན་ང་ཚོ་གི་སི་ལེག་ཤན་ཨོ་པན་བཞག་རེད། སུ་GCM་རྩེད་མཁན་ཡིན་ནའི་རེད། རྩེད་མྱོང་རྒྱུ་ཡིན་ནའི་རེད། རྩེད་མེད་རྒྱུ་ཡིན་ནའི་ཚང་མ་ལ་གོ་སྐབས་སྤྲད་པ་ཡིན། ད་ལོ་འགྲོ་བ་ཡིན་ན་ང་ཚོ་ད་ལོ་གོ་སྐབས་སྤྲད་བྱས་སྤུ་གུ་15་མ་ཞིག་སླེབས་མ་སོང་ར། ནི་ད་ང་ཚོ་གི་བོད་པ་སྤུ་གུ་མང་ཆེ་ད་ཀོ་ལེཇ་འགྲོ་མཁན་དང་ཚོང་རྒྱག་མཁན་དང་དེ་འདྲ་ཤ་སྟག་ཡིན་དུས་ཁོ་རང་ཚོ་དུས་ཚོད་སྟོན་ཐུབ་ཡོད་མ་རེད། ད་ལྟ་དུས་ཚོད་ད་ལ་ད་ལྟ་དུས་ཚོད་དུ་ན་དགུན་ཚོང་རྒྱག་ཡས་ཀྱི་དུས་ཚོད་ར། བོད་པ་དེ་ཚོ་ཡིན་ན། ང་ཚོ་གི་འཚོ་བ་གནས་སྟངས་ཤུགས་ཆེ་ཤོས་དེ་དགུན་ཚོང་ཆགས་བསྡད་ཡོད་དོ། གཞོན་སྐྱེས་མང་ང་ཅིག་དགུན་ཚོང་ལས་ཡོད་དུས་རྩེད་འགྲན་པ་མང་པོ་ཅིག་འཛུལ་ཞུགས་བྱེད་ཐུབ་མ་སོང་། འདི་ང་རང་བློ་ཕམ་བྱུང་སོང་ར། ཨ་ནི་རྗེས་མ་འགྲོ་ཡིན་ན་ཨ་ནི་ངེད་ཀྱི་རེ་བ་ག་རེ་ཞུ་གི་ཡོད་ལབ་ན། རྩེད་འགྲན་པ་ཚང་མ་ལ་ང་ཚོ་གི་གོ་སྐབས་སྤྲད་ཀྱི་ཡོད། ཨ་ནི་ཁྱོད་རང་ཚོ་ངོས་ནས་འཛུལ་ཞུགས་བྱེད་ཐུབ་ན་དཔེ་ཡག་པོ་འདུག། དེ་བཞིན་བོད་པའི་རྐང་སྤོལ་རྩེད་འགྲན་པ་ཁག་ཅིག་སློབ་གྲྭའི་རྩེད་མོ་དགེ་རྒན་གྱི་ཕྱག་ལས་གནང་གི་ཡོད་དུས། བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་ནས་རྐང་སྤོལ་རྩེད་འགྲན་ནང་མཉམ་ཞུགས་གནང་ཕྱིར་རང་རེའི་ལས་སྣེ་ནས་དགོངས་པ་རག་གི་མེད་པ་སོགས་ཀྱི་དཀའ་ངལ་ཡོད་པ་རེད་འདུག། གནམ་གཤིས་ཕོར་པའི་ནང་མཉམ་ཞུགས་གནང་མཁན་གྱི་ལ་དྭགས་སྐལ་བཟང་གླིང་གི་རུ་ཁག་ནང་ལ་དྭགས་གནས་སྡོད་བོད་པའི་གཞོན་སྐྱེས་གསུམ་གྱིས་མཉམ་ཞུགས་གནང་ཡོད་པའི་ཐོག་རྩེད་འགྲན་པ་བསྟན་འཛིན་འོད་ཟེར་ལགས་ཀྱིས་གསུངས་དོན་དུ། གོ་སྐབས་ཨེ་འདྲ་ཆེན་པོ་རག་ཙམ་གྱིས་ད་བཀའ་དྲིན་ཆེན་པོ་དཔེ་བསམ་གྱི་འདུག་ར། ཨེ་འདྲ་གོ་སྐབས་ད་ང་ཚོ་རྩེད་མཁན་ད་འདོད་པ་ཡོད་མཁན་མང་པོ་ཡོད་ར། ཡིན་ནའི་ད་ང་ཚོར་ད་གོ་སྐབས་རག་ཙམ་གྱིས་ད་བསོད་ནམས་འགྲོ་ཞེས་བསམ་གྱི་འདུག། རྩེད་མོ་ག་འདྲ་བྱུང་། རྩེད་མོ་དཔེ་འགྲོ་ཅིག་ད་ག་ན་ན་རྩེད་དཔེ་ནང་པེག་ཊིས་བྱེད་དུས་རྐང་པ་ཨེང་གལ་ཏིས་འགྲོ་ཆགས་སོང་། ཨ་ནི་འོ་ཞིག་ད་ད་ལྟ་པར་ཊི་སི་པེ་ཊི་རག་པོ་བྱས་རག་མ་ཟེར་ཡ། རྐང་པ་ད་དུས་ཏེ་སི་ཏེ་ཞིག་དུས་སོ་གི་འོ་ཞིག་ད་ད་ལྟ་དེ་ད་མཇུག་མ་ལ་གོ་ནི་རྩེད་གོ་སྐབས་རག་ད་རེ་བ་ཡོད། གནམ་གཤིས་ཕོར་པའི་ནང་བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་གིས་ཕྱི་ཚེས་2་ཉིན་ནོར་ཐི་ཨིསྚ་ཡུ་ནའི་ཊེཌ་མཉམ་རྩེད་པའི་ནང་སྤོ་ལོ་1་གི་རྒྱལ་ཁ་ཤོར་ཡོད་པ་དང་། ཕྱི་ཚེས་3་ཉིན་ཝན་ལ་དྭགས་མཉམ་རྩེད་པའི་ནང་སྤོ་ལོ་1་གི་རྒྱལ་ཁ་ཤོར་བའི་བརྒྱུད། ཕྱི་ཚེས་3་ཉིན་གྱི་རྩེད་འགྲན་དེ་བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་གིས་ཕྱི་ལོ་2024་ལོའི་གནམ་གཤིས་ཕོར་པའི་ནང་མཉམ་ཞུགས་གནང་བའི་རྩེད་འགྲན་མཐའ་མ་དེ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་ཤེར་བསྟན་ལགས་དང་ཚེ་དབང་ལྷ་མོ་ལགས་ཀྱིས་བླངས་པའི་ཕ་ཡུལ་ཟེར་ན་འདི་རེད་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། སྟོད་ན་གངས་དང་རྫ་རི། བང་ན་ཤར་རྐྱང་རི་དྭགས། མེ་ཏོག་ལུང་པའི་ཕུ་ལ་རྟ་ནོར་ལུག་གསུམ་འཛོམས་པ། མེ་ཏོག་ལུང་པའི་ཕུ་ལ་རྟ་ནོར་ལུག་གསུམ་འཛོམས་པ། མེ་ན་ཚོང་ཆུ་མོ་མོ། འགྲམ་ན་ནོ་ཤོང་ཁྲི་བཞི། མེ་ཏོག་ཆུ་བ་བ་སོང་གྲོང་ནི་སེམས་སོང་འཛོམས་པ། མེ་ཏོག་ཆུ་བ་བ་སོང་གྲོང་ནི་སེམས་སོང་འཛོམས་པ། ཤང་ཡ་རི་ལོ། ད་ཤང་ཡ་རི་ལོ། ཕ་མ་ཟེར་ན་འདི་རེད། ཕ་ཡུལ་ཟེར་ན་འདི་རེད། ཕ་མ་ཟེར་ན་འདི་རེད། ཕ་ཡུལ་ཟེར་ན་འདི་རེད། བར་ན་ནགས་ལུང་ཕྱུག་མོ། ནགས་ལ་སིལ་ཏོག་འཁྲུངས་ས། ཁུ་བྱུག་གསུང་སྐད་སྙན་སོང་ཤང་ན་རྒྱ་སྟོང་འཛོམས་པ། ཁུ་བྱུག་གསུང་སྐད་སྙན་སོང་ཤང་ན་རྒྱ་སྟོང་འཛོམས་པ། ཡོང་ས་གོ་ཅོ་ལོང་པ། ཡོང་ར་གོ་ཤི་རྒྱུད་པ། བ་ཅོ་མེ་ཏོག་བཀྲ་སོ་རོ་ཤོ་ཨོ་དེ་ན་འཛོམས་པ། བ་ཅོ་མེ་ཏོག་བཀྲ་སོ་རོ་ཤོ་ཨོ་དེ་ན་འཛོམས་པ། ཤང་ཡ་རི་ལོ། ད་ཤང་ཡ་རི་ལོ། ཕ་མ་ཟེར་ན་འདི་རེད། ཕ་ཡུལ་ཟེར་ན་འདི་རེད། ཕ་མ་ཟེར་ན་འདི་རེད། ཕ་ཡུལ་ཟེར་ན་འདི་རེད། ཤ་ཡ་རི་ལོ། ད་ཤ་